ཚངས་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རེས་འདོན་ཐེངས་90་ཐམ་པ་འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་དགུང་གྲངས་91་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་ལ་ཡང་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་གིས་ཨ་ནི་འཚམས་འདྲི་ཞུས་པའི་དེ་འདྲའི་གནས་ཚུལ་ཅིག་ཡོད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། ཨ་ནི་ང་ཚོས་ལྷག་བསམ་རྣམ་དག་གིས་ཁོང་སྐུ་གཟུགས་བདེ་ཐང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་སྐུ་ཚེ་གང་པོར་ཞི་བདེ་དང་བྱམས་བརྩེའི་ལྟ་བ་གོང་འཕེལ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐའེ་ཝན་གྱི་བུད་མེད་རིགས་ལ་རྒྱབ་སྐྱོར་བརྟན་པོ་བྱེད་བཞིན་ཡོད་ཅེས་འཁོད་འདུག། དེ་ཡང་སྤྱི་ཟླ་7་པའི་ཚེས་6་ཉིན་ཐའེ་ཝན་སྲིད་འཛིན་ལའེ་ཆིང་ཏེ་ཆིང་ཏེ་ལའེ་ཞེས་པའི་ཁོང་གི་དྲ་ཚིགས་ཡིག་ཟམ་ཐོག་དབྱིན་ཡིག་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། ང་ཚོས་ལྷག་བསམ་རྣམ་དག་གིས་ཁོང་སྐུ་གཟུགས་བདེ་ཐང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་སྐུ་ཚེ་གང་པོར་ཞི་བདེ་དང་བྱམས་བརྩེའི་ལྟ་བ་གོང་འཕེལ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐའེ་ཝན་གྱིས་དུས་རྒྱུན་ལྟར་བོད་མི་རིགས་ལ་རྒྱབ་སྐྱོར་བརྟན་པོ་བྱེད་ཀྱི་ཡིན་སོགས་འཁོད་ཡོད་པ་དང་། འགྲོ་བ་མིའི་རིགས་ཀྱི་ཐོབ་ཐང་ལ་སྲུང་སྐྱོབ་བྱེད་པ། ༸གོང་ས་མཆོག་གིས་ཁོང་གི་ཤེས་རབ་ཀྱིས་འཛམ་གླིང་འདི་མུ་མཐུད་དུ་འོད་དུ་འཚེར་བར་ཤོག་ཅེས་འཁོད་པའི་འཚམས་འཕྲིན་ཕུལ་ཡོད་པ་རེད། ཟླ་བ་7་པའི་ཚེས་6་ཉིན་མོ་དེ་ནི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཞིག་ཡིན་པས། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་དོན་ཁང་དང་བོད་མི་གནས་འཁོད་ཕྱི་ནང་གང་སར་གནས་འཁོད་བོད་མི་སྡེ་ཁུལ་ཚང་མས་བོད་ཀྱི་རིག་གཞུང་འཁྲབ་སྟོན་དང་མཆོད་འབུལ་སྨོན་ལམ་འདོན་པ་སོགས་ཀྱི་བྱེད་སྒོ་སྤེལ་བ་བརྒྱུད་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་ནས་གོང་གི་དྲ་ཚིགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་འཚམས་འདྲི་ཞུས་པ་དང་སྟབས་བསྟུན། ཐའེ་ཝན་ཕྱོགས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་དང་སྲོལ་རྒྱུན་གྱི་རིག་གནས་སླར་གསོ་དར་སྤེལ་གཏོང་བ་སོགས་བློ་བརྟན་འགྱུར་མེད་ཀྱི་རྒྱབ་སྐྱོར་ཞུ་གི་ཡོད་པ་ཁོང་གི་འཚམས་འཕྲིན་ནང་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ལྡི་ལི་སྐུ་ཚབ་དོན་ཁང་སྐུ་ཚབ་དོན་གཅོད་འཇིགས་མེད་ལགས་ནས་ཐའེ་ཝན་རྒྱལ་ཁབ་དང་༸གོང་ས་༸སྐྱབས་མགོན་མཆོག་གཉིས་བར་འབྲེལ་བ་ཧ་ཅང་ཡག་པོ་དང་། འདི་ག་དོན་ཁང་ངོས་ནས་ཧ་ཅང་དོ་སྣང་དང་གཅེས་སྐྱོང་ཞུ་བཞིན་ཡོད། ཐའེ་ཝན་གཞུང་དང་མི་མང་གིས་ཧ་ཅང་མཛའ་མཐུན་བྱེད་ཀྱི་ཡོད་པ་བཞིན། དེ་རིང་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འཁྲུངས་སྐར་ལ་ཐའེ་ཝན་སྲིད་འཛིན་མཆོག་ནས་འཚམས་འདྲི་ཕུལ་བ་བརྒྱུད། སྐུ་ཚེ་ཡུན་རིང་ཡོང་བའི་སྨོན་འདུན་ཡོད་ཅེས་གསུངས་འདུག། སྲིད་འཛིན་ལའེ་ཆིང་ཏེའི་འཚམས་འདྲིའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་གང་པོར་ཞི་བདེ་དང་བྱམས་བརྩེའི་ལྟ་བ་ཁོང་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་དང་པོ་འགྲོ་བ་མིའི་རྒྱུད་ཀྱི་སྤྱོད་བཟང་། འགྲོ་བ་མིའི་རྒྱུད་ཀྱི་སྤྱོད་བཟང་དར་སྤེལ་གཏོང་རྒྱུ་དང་། གཉིས་པ་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་འཕེལ་གཏོང་བ། གསུམ་པ་བོད་ཀྱི་སྐད་ཡིག་དང་རིག་གཞུང་ཁོར་ཡུག་ཕྱོགས་ལ་སེམས་ཁུར་དང་བོད་མིའི་མགྲིན་ཚབ་པ་ཞིག་བྱ་རྒྱུའི་འགན་འཁུར། བཞི་པ་རྒྱ་གར་གནའ་བོའི་སེམས་ཁམས་རིག་པ་དང་ཚད་མའི་རྣམ་གཞག་ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ། ཆོས་ལུགས་དང་མ་འབྲེལ་བའི་སྤྱོད་བཟང་བཅས་ཀྱི་རིན་ཐང་སླར་གསོ་བྱ་རྒྱུ་བཅས་ལ་གོང་འཕེལ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐའེ་ཝན་གྱིས་བོད་མི་རིགས་ལ་རྒྱབ་སྐྱོར་བརྟན་པོ་བྱེད་རྒྱུ་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་པ། ༸གོང་ས་མཆོག་གིས་ཁོང་གི་ཤེས་རབ་ཀྱིས་འཛམ་གླིང་འདི་མུ་མཐུད་དུ་འོད་དུ་འཚེར་བར་ཤོག་ཅེས་སྨོན་ཚིག་ཞུས་ཡོད་པ་རེད། ལྡི་ལི་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཐུགས་རྒྱུད་ཤིན་ཏུ་བཟང་པོ་ཡོད་པ་དེ་བོད་མི་ཙམ་མ་ཟད་འགྲོ་བ་མི་ཡོངས་ལ་བྱམས་བརྩེ་སྐྱོང་གནང་གི་ཡོད། ཁོང་གིས་མཛད་པའི་ཐུགས་བསྐྱེད་དམ་བཅའ་བཞི་ལ་འཛམ་བུ་གླིང་མི་རྣམས་ཀྱིས་དགའ་བསུ་ཞུ་གི་ཡོད་པ་དང་། ཁོང་གིས་ད་ལྟ་བར་དུ་དམ་བཅའ་དེ་ཕྱག་ལེན་གནང་གི་ཡོད་པ་རེད་ཅེས་ནན་བཤད་གནང་ཡོད་པ་རེད། ད་རེས་འཁྲུངས་སྐར་མཛད་སྒོ་དེར་རྒྱལ་ཁབ་ཁག་མང་པོའི་དབུ་ཁྲིད་དང་ཆོས་ལུགས་ཁག་གི་དབུ་ཁྲིད་སོགས། དད་ལྡན་ཆོས་པ་མི་རིགས་འདྲ་མིན་ཞུགས་ཡོད་པ་དང་། མཛད་སྒོའི་ཐོག་༸གོང་ས་མཆོག་ནས་གལ་ཆེའི་བླང་དོར་བཀའ་སློབ་བསྡུས་བསྡུས་ཤིག་བཀའ་སྩལ་བའི་ནང་། ཆོས་དད་ཡོད་མིན་ལ་མ་ལྟོས་པར། མི་སུ་ཡིན་ན་ཡང་ཚང་མས་རང་གི་སེམས་བསྡུས་ནས་འཛམ་གླིང་ཞི་བདེ་དང་འགྲོ་བ་མི་ཡོངས་ལ་བདེ་སྐྱིད་ཡོང་བ་བྱ་རྒྱུར་སེམས་འཇོག་རོགས་ཞེས་བཀའ་སྩལ་ཡོད་པ་རེད། གསན་གཟིགས་གནང་བར་བཀའ་དྲིན་ཆེ། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་རྒྱུ་མ་བརྗེད་པ་ཞུ།